རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། དེ་ནས་དེ་རིང་ངེད་ཀྱི་སློབ་ཚན་དེ་གཙོ་བོ་ཕོ་བྲང་ཆེན་པོ་པོ་ཏཱ་ལའི་སྐོར་ལ་འདུག་སློབ་ཚན་ཉུང་ཉུང་ཅིག་འདུག་སེ་ལབ་ཡ་ཡིན། གཙོ་བོ་དེ་ད་ངས་གཟའ་སྤེན་པ་ཉི་མ་སློབ་ཁྲིད་བྱེད་བསྡད་ས་གི་ཨ་ནི་གཟའ་མཇུག་གི་སློབ་ཕྲུག་མང་པོ་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་གི་རྩ་བའི་སློབ་དེབ་ཀྱི་ནང་ལོགས་ནས་པོ་ཏཱ་ལ་གི་སློབ་ཚན་དེ་འདུག་བྱས་ནས་ཕྱིན་ཟིན་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་དེ་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཅིག་དྲན་པ་བརྗེད་པ་དང་ཡང་ན་ཨ་ནི་མུ་མཐུད་ནས་དེའི་སྐོར་ལ་ཨ་ནི་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། དོ་སྣང་བྱེད་འདོད་པ་དང་། ཨ་ནི་དྲན་གསོ་ཐེབས་ཡ། འོ་དེ་འདྲས་ཀྱི་ཆེད་དུ་ཨ་ནི་སློབ་ཕྲུག་ཚོའི་ཆེད་དུ་གཙོ་བོ་མོ་ཡོད་དེ། ཡིན་པ་སོང་ཙང་ཨ་ནི་ཅིག་སློབ་ཚན་ནང་གི་གང་འཁོད་པ་དེ་གཞི་བཟུང་བྱས་ནས་མདོར་བསྡུས་བྱས་ནས་ཅིག་ལབ་ན་བསམ་བྱུང་། དང་པོ་དེ་ཕོ་བྲང་པོ་ཏཱ་ལ་གི་པར་དེ་དེ་རེད། དེ་ནས་དེའི་རྗེས་ལ་ད་ཕོ་བྲང་པོ་ཏཱ་ལ་ལབ་ཡས་དེ། ཨ་ནི་ང་ཚོ་བོད་སྐད་ལ་ཕོ་བྲང་པོ་ཏཱ་ལ་ལབ་ཀྱི་རེད་པ། འདི་སྤྱིར་བཏང་གི་དེ་བོད་པའི་གི་སྐད་སྒང་ལ་རེད་པས་ལབ་པ་ཡིན་ན། ཨ་ནི་དེ་མ་རེད། གཙོ་བོ་དེ་པོ་ཏཱ་ལ་ལབ་ཡས་དེ། ཨ་ནི་ང་ཚོ་རྒྱ་གར་གྱི་སྐད་རིགས་ཆེན་པོ་བཞི་ཡོད་པའི་ནང་ནས། ཨ་ནི་ལེགས་སྦྱར་གྱི་སྐད་ཡིན་པ་དུ་ཆགས་བསྡད་ཀྱི་ཡོད་རེད། འདི་ནི་བོད་སྐད་དུ་ད་པོ་ཏཱ་ལ་ལབ་ཡས་དེ་ག་རེ་ལབ་ཀྱི་རེད་ལབ་དུས་བོད་སྐད་དེ་ཨ་ནི་རི་བོ་གྲུ་འཛིན། རི་བོ་གྲུ་འཛིན་འདུག་སེ་ལབ་ཀྱི་ཡོད་རེད། འདི་ནི་ཕོ་བྲང་པོ་ཏཱ་ལ་དེ་ད་བྱུང་རིམ་འདྲ་བོ་ཅིག་བཤད་པ་ཡིན་ན། རྩ་བའི་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། དམར་པོ་རི་ལབ་ན་རེད། རི་བོ་དེ་ཨ་ནི་བོད་ཀྱི་རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྒྲུབ་གནས་དང་ད་ག་ནང་བཞིན་གྱི་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོའི་སྔོན་གྱི་ད་རྒྱལ་པོ་སྲོང་བཙན་སྒམ་པོ་གི་ཡབ་གནམ་རི་སྲོང་བཙན་ལ་སོགས་པ་དེ་འདྲའི་གི་ཨ་ནི་སྒྲུབ་གནས་ཡོད་ས་གི་ཨ་ནི་དེ་འདྲའི་རི་ཅིག་ཆགས་བསྡད་ཡོད་རེད། དེའི་སྐབས་སུ་ཨ་ནི་ད་གཙོ་བོ་དམར་པོ་རི་ལབ་ནས་འདུག་མིང་དེ་འདྲ་ཅིག་ལབ་ཡོད་རེད། དེ་ནས་གཙོ་བོ་དེ་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྔོན་ལ་ཨ་ནི་ང་ཚོ་བོད་ཀྱི་རྒྱལ་ས་དེ་ག་པ་ལ་ཡོད་རེད་ལབ་ན། ཨ་ནི་ཡར་ཀླུང་གི་ཕྱོགས་ལ་ཡོད་རེད་པ། ཨ་ནི་ད་ལྟ་ང་ཚོ་ཕོ་བྲང་ཡུམ་བུ་བླ་མཁར་གྱི་ཨ་ནི་ཐག་ཉེ་ས། འོ་དེའི་ཕྱོགས་ལ་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་དེའི་རྗེས་ལ་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་གིས་བོད་ཀྱི་རྒྱལ་ས་དེ་ཡུལ་དབུས་ཀྱི་གྲོང་ཁྱེར་ལྷ་ས་ལ་འདུག་བྱས་ནས་སྤོས་པ་རེད་པ། སྤོས་ཚར་དུས་ཕྱི་ལོ་641ལོར་ཨ་ནི་ད་གིན་རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་དང་གནམ་རི་སྲོང་བཙན་ལ་སོགས་པའི་སྒྲུབ་གནས་དམར་པོ་རི་ཡི་སྟེང་དུ་ཨ་ནི་ད་ལྟ་ཕོ་བྲང་དཀར་པོ་ཞེས་པ་དེ་ཨ་ནི་འདུག་བྱས་ནས་གསར་བཞེངས་གནང་བ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཕོ་བྲང་དཀར་པོ་དེ་ཏོག་ཙམ་ད་ཆུང་ཆུང་ཅིག་ལབ་ན་རེད། རྒྱ་ཆེན་པོ་དེ་འདྲ་མེད་ཙང་། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་གི་ད་བཙུན་མོ་ལྔ་ཡོད་རེད་པ། བཙུན་མོ་ལྔ་ཡི་ནང་ལོགས་ནས་ཨ་ནི་བལ་ཡུལ་རྒྱལ་པོའི་སྲས་མོ་བལ་བཟའ་ཁྲི་བཙུན་གྱིས་ཨ་ནི་ཐུགས་འགན་གཙོ་བོ་བཞེས་པའི་ཐོག་ནས་ཨ་ནི་ཕོ་བྲང་དཀར་པོ་དེ་ཨ་ནི་འདུག་བྱས་ནས་རྒྱ་སྐྱེད་གནང་བ་རེད། དེ་ནས་ད་འདིའི་བར་དུ་ཨ་ནི་དམར་པོ་རི་ཡི་སྟེང་དེ་ཕོ་བྲང་པོ་ཏཱ་ལ་ལབ་ཡས་དེ་ད་ཕོ་བྲང་དཀར་པོ་ད་ལྟ་ང་ཚོ་པར་ནང་ལ་སྒང་ལ་མཐོང་བསྡད་ཀྱི་ཨ་ནི་དཀར་པོ་གི་ཆ་ཞིག་འདུག་པ། འོ་དེ་འདུག་བྱས་ནས་ཨ་ནི་གྲུབ་པ་ཅིག་ཆགས་བསྡད་ཡོད་རེད། འདི་ནི་དེའི་བར་ལ་ད་སྤྱིར་བཏང་ག་རེ་ཟེར་དགོས་རེད་ད། བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་དང་ཨ་ནི་དེ་འདྲའི་གི་ད་ཆག་འཇིག་དང་འགྱུར་བ་མང་པོ་ཅིག་ཕྱིན་པ་ཡིན་ཙང་ཨ་ནི་ཕོ་བྲང་པོ་ཏཱ་ལ་ཡང་ཨ་ནི་ཕོ་བྲང་དཀར་པོ་ཡང་ཨ་ནི་ཉམས་ཆག་ཕྱིན་ཡ་ད་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཕྱིན་ཡོད་རེད། ད་ཡིན་ན་ཡང་ཨ་ནི་ད་རྒྱལ་དབང་ལྔ་པ་ཆེན་པོའི་གི་ཨ་ནི་བོད་ཀྱི་ཆོས་སྲིད་ཀྱི་ཐུགས་འགན་བཞེས་ནས་ཨ་ནི་ཁོང་གིས་ཨ་ནི་སྤྱི་ལོ་1645ལོ་ལ་ཨ་ནི་ཕོ་བྲང་དཀར་པོ་ཨ་ནི་ཉམས་ཆག་ཕྱིན་པ་དེ་ཨ་ནི་རྨང་གཞི་དང་ཨ་ནི་སྲ་བརྟན་གྱི་ཆེད་དུ་རྨང་གཞི་གསར་འཛུགས་གནང་ནས། དེ་ནས་ལོ་ངོ་བརྒྱད་ཀྱི་རིང་ལ་ཨ་ནི་འདུག་བྱས་ནས་ཨ་ནི་ཕོ་བྲང་དཀར་པོ་དེ་ཨ་ནི་རྨང་གཞི་གསར་འཛུགས་བྱས་པ་དང་ཨ་ནི་སྲ་བརྟན་གནང་བ། ཨ་ནི་ཉམས་གསོ་བྱས་པ། འོ་དེ་འདྲ་ལ་སོགས་པ་བྱས་ནས། ཨ་ནི་ལོ་ངོ་བརྒྱད་ཀྱི་རིང་ལ་ཨ་ནི་འདུག་ཕོ་བྲང་དཀར་པོ་དེ་བཞེངས་སྐྲུན་ལེགས་པར་གྲུབ་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ནི་སྤྱི་ཡོངས་ཀྱི་ད་རྒྱལ་དབང་ལྔ་པ་ཆེན་པོ་མཆོག་གིས་ཨ་ནི་དགོངས་ཞུ་ ཡོད་པ་ཞུ་ཚང་གིས་ཨ་ནི་རྒྱལ་དབང་ལྔ་པ་ཆེན་པོ་དགོངས་པ་རྫོགས་རྗེས་ཨ་ནི་ཁོང་གི་འཆར་གཞི་བཞིན་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཨ་ནི་ཕྱི་ལོ་1690 ལ་ཨ་ནི་ཕོ་བྲང་དཀར་པོ་དེའི་ཐོག་ཏུ་ཨ་ནི་ད་ལྟ་ང་ཚོ་མཇལ་དུ་ཡོད་པའི་ཕོ་བྲང་དམར་པོ་གསར་བཞེངས་མཛད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། འདི་ནི་སྤྱི་བཏང་གི་ཨ་ནི་ཕོ་བྲང་པོ་ཏཱ་ལ་ལ་ད་ཐོག་བརྩེགས་ག་ཚོད་འདྲ་པོ་ཅིག་ཡོད་རེད་ལབ་དུས། ཨ་ནི་ད་ཡོངས་གྲགས་ཀྱི་ཨ་ནི་ཐོག་བརྩེགས་13ཡོད་རེད་ཟེར་ཞུ་དེ་དེ་རེད། ཨ་ནི་འདིའི་ནང་ལོགས་ལ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྒྲུབ་ཕུག་འདི་འདྲའི་ཡང་ཡོད་རེད། དེ་ནི་སྤྱི་བཏང་གི་ད་ཕོ་བྲང་པོ་ཏཱ་ལ་ནང་ལོགས་ལ་ད་ང་ཚོ་ཁང་མིག་ལབ་རེད་པ། ཨ་ནི་འདི་འདྲའི་ཁང་པ་ག་ཚོད་ཡོད་རེད་ལབ་དུས་ད། སྤྱི་བཏང་གི་རྒྱལ་དབང་ལྔ་པ་ཆེན་པོ་གིས་མཛད་པའི་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་དེ་ཚོའི་གི་ནང་ལོགས་ནས་ད་དུས་རབས་14གི་དཀྱིལ་ལ་བརྩམས་བཞག་ཡོད་གི། ཨ་ནི་ཕོ་བྲང་པོ་ཏཱ་ལ་སྐོར་ལ་འདུག་སེ་འཁོད་བསྡད་པ་དེའི་ནང་ལོགས་ཕལ་ཆེར་ཁང་པ་990ནང་1000ཙམ་ད་འདི་འདྲའི་ཡོད་རེད་ཟེར་ནས་འཁོད་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ཕོ་བྲང་པོ་ཏཱ་ལའི་ནང་ལོགས་ལ་ད་རྒྱལ་དབང་སྐུ་ཕྲེང་ལྔ་པ་ནས་བཟུང་སྟེ་ཨ་ནི་གོང་ས་མཆོག་སྐུ་ཕྲེང་རིམ་བྱོན་གྱི་བཞུགས་གནས་རེད། ཕོ་བྲང་པོ་ཏཱ་ལ་དེ་ཡིན་པ་མ་ཟད་ཀྱི་ཨ་ནི་རྒྱལ་དབང་ལྔ་པ་ནས་བཟུང་སྟེ་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་ཨ་ནི་ཆོས་སྲིད་ཀྱི་ད་ལས་ཁུངས་ཁག་དེ་ཨ་ནི་ཕོ་བྲང་པོ་ཏཱ་ལ་ལ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ཕོ་བྲང་པོ་ཏཱ་ལའི་ནང་དུ་རྟེན་གྱི་གཙོ་བོ་དེ་ག་རེ་ག་རེ་ཡོད་རེད་ལབ་འོང་དུས། ཨ་ནི་འཕགས་པ་ལོ་ཀེ་ཤྭ་རའི་སྐུ་བརྙན་དང་། ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་སྐུ་གདུང་དེ་འདྲ་ཞིག་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་ནི་སྤྱི་བཏང་གི་དེ་གོང་ལ་གསལ་བའི་གི་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་ད་ལྟ་སྒྲུབ་ཕུག་ལབ་ཡ་འདིའི་ནང་ལོགས་ལ་ག་རེ་ཡོད་རེད་ལབ་ཡོང་དུས། ད་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་སྐུ་བརྙན། ད་ག་ནང་བཞིན་གྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་བརྙན། དེ་ནས་བལ་བཟའ་ཁྲི་བཙུན་དང་། ད་ག་ནང་བཞིན་གྱི་བློན་ཆེན་མགར་སྟོང་བཙན་ལ་སོགས་པའི་སྐུ་བརྙན་དུ་ད་ཆོས་རྒྱལ་སྒྲུབ་ཕུག་གི་ནང་ལོགས་ལ་དུ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་ཕོ་བྲང་པོ་ཏཱ་ལ་དེ་ཨ་ནི་དམར་པོ་རི་ཡི་སྟེང་དུ་ཡོད་པ་མ་ཟད། ཨ་ནི་ད་ཆོས་རྒྱལ་སྲོང་བཙན་སྒམ་པོ་བྱས། བལ་བཟའ་ཁྲི་བཙུན་བྱས། རྒྱལ་དབང་ལྔ་པ་བྱས། སྡེ་སྲིད་སངས་རྒྱས་རྒྱ་མཚོ། ད་ཁོང་རྣམ་པ་བཞི་གིས་ད་རྨང་གཞི་བཙུགས་པ་དང་སྲ་བརྟན་ཡོང་བ་དང་། ད་ག་ནང་བཞིན་རྒྱ་སྐྱེད་བཏང་བ་དང་། ད་ག་ནང་བཞིན་གྱི་དེའི་སྒང་ལ་ཕོ་བྲང་དམར་པོ་བཞེངས་སྐྲུན་བྱས་པ་ལ་སོགས་པ། ཨ་ནི་དེ་འདྲའི་གི་ད་རིམ་པ་བཞི་གི་ཉམས་གསོ་དང་ཨ་ནི་གསར་སྐྲུན་བྱས་པ་དེ་ཚོ་ཆགས་བསྡད་ཀྱི་ཡོད་དུས། ད་ལྟ་ང་ཚོས་མཐོང་དུ་ཡོད་པའི་ཕོ་བྲང་པོ་ཏཱ་ལ་དེ་ཨ་ནི་འདུག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་རིང་ད་ཕོ་བྲང་པོ་ཏཱ་ལ་གི་སྐོར་ལ་ཨ་ནི་སློབ་ཚན་ལབ་ན་རེད། ད་གོ་རྟོགས་ལབ་ན་རེད། འོ་དེ་དེ་ཙམ་ཅིག་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན།